རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་དབུ་ཁྲིད་ཟུར་པ་ཅང་ཙེ་མིན་དགུང་ལོ་96གི་ཐོག་ལ་ཕྱི་ཟླ་11པའི་ཚེས་30ཉིན་འདས་གྲོངས་སུ་གྱུར་ཡོད་པ་རེད། ཅང་ཙེ་མིན་ནི་ཕྱི་ལོ་1989ལོ་རྒྱ་ནག་གི་སློབ་མའི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་རྗེས་སུ་ཏེང་ཞའོ་ཕིང་གིས་རྒྱ་ནག་གི་སྲིད་འཛིན་ལ་བསྐོ་གཞག་བྱས་པ་ཞིག་རེད། ཅང་ཙེ་མིན་གྱིས་ཕྱི་ལོ་1989ལོ་ནས་2002ལོ་བར་ལ་ལོ་12གི་རིང་རྒྱ་ནག་གི་སྲིད་འཛིན་གྱི་ལས་ཁུར་དེའི་རིང་ལ་བོད་ནང་ལག་བསྟར་བྱས་པའི་སྲིད་བྱུས་དང་དེའི་མཇུག་འབྲས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་སྐུ་འབུམ་དགོན་པའི་དགོན་བདག་དང་ཨ་རིའི་ནང་ཡོད་པའི་བོད་དང་སོག་པོའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་ཨ་རྒྱ་རིན་པོ་ཆེ་སི་ཀེབ་བརྒྱུད་ལས་དེ་རིང་གླེང་མོལ་ནང་གདན་འདྲེན་ཞུས་ཡོད། རིན་པོ་ཆེ་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་གནང་། ཨོ། བཀྲ་ཤིས་བདེ་ལེགས། ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ད་ཨ་རྒྱ་རིན་པོ་ཆེ་ཡིན་ན་སྐབས་དེའི་རྒྱ་ནག་དམར་ཤོག་ཚོགས་པ་གི་དབུ་འཛིན་ཟུར་པ་ཅང་ཙེ་མིན་ལ་རྒྱུས་མངའ་ཆེན་པོ་ཡོད་པ་རེད། ཕྱི་ལོ་1993ལོ་ཡིན་ན་ཅང་ཙེ་མིན་སྐུ་འབུམ་དགོན་པ་ལ་ཕེབས་ཏེ་ད་བཀའ་མོལ་ལྷུག་པོ་གནང་ཡ་གོ་སྐབས་བྱུང་ཤག་དེའི་རྗེས་ནས་ཡིན་ན་ད་ཨ་རྒྱ་རིན་པོ་ཆེ་ཨ་མེ་རི་ཀའི་ནང་བཙན་བྱོལ་དུ་ཕེབས་པའི་རྗེས་སུ་ཡིན་ན་ར་ཅང་ཙེ་མིན་གྱིས་ཆེད་དུ་ཡི་གེ་ཞིག་བཏང་ངས་ད་ཨ་རྒྱ་རིན་པོ་ཆེ་ཕྱིར་རྒྱ་ནག་ཕེབས་དགོས་པ་གི་རེ་སྐུལ་དེ་འདྲ་ར་བྱས་ཤག་ཡང་དེ་བཞིན་ད་ཅང་ཙེ་མིན་རྒྱ་ནག་གི་སྲིད་འཛིན་ཡིན་པའི་སྐབས་དེ་ལ་ཨ་རྒྱ་རིན་པོ་ཆེ་ཡིན་ན་སྐབས་བདུན་པ་དང་སྐབས་བརྒྱད་པ་གི་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་གནང་ཡོད་པ་མ་ཟད། སྐབས་དགུ་བ་གི་རྒྱ་ནག་རྒྱལ་ཡོངས་ཆབ་སྲིད་རྒྱུན་ལས་ཡང་གནང་འདུག་ད་དེ་ཡིན་དུས་ལ་ངས་ཟེར་ཡ་དེ་ཨ་རྒྱ་རིན་པོ་ཆེ་ཡིན་ན་ད་ཅང་ཙེ་མིན་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཅིག་རེད། དེ་ཡིན་དུས་ལ་རིན་པོ་ཆེ་ད་ཅང་ཙེ་མིན་གྲོངས་ཚར་བ་རེད། མི་གིས་དེ་སྐོར་ལ་ད་སྐད་ཆ་ར་འདྲ་མི་འདྲ་ཞིག་གནས་ཚུལ་ར་འདྲ་མི་འདྲ་བཤད་བསྡད་ཀྱི་འདུག་རིན་པོ་ཆེ་གིས་དེ་ཚོ་རྒྱུས་མངའ་ཡོད་པའི་ཆ་ནས་ཁོ་རང་གང་ཟག་ཅིག་ཡིན་པའི་ཁ་ནས་མི་ག་འདྲ་ཅིག་ཡོད་པ་རེད། དཔལ་ལྡན་རྒྱལ་ལགས། ད་འདི་ཅང་ཙེ་མིན་ད་རྒྱ་ནག་གི་སྲིད་འཛིན་ད་བར་ལ་འདི་འདྲ་མང་པོ་བྱུང་ཡོད་རེད། དེའི་ནང་གི་ད་ཁོ་རང་ཡིན་ན་ཏོག་ཙམ་ཕྱི་གི་རྣམ་པ་ཐོག་ནས་ཡིན་ན་ཏོག་ཙམ་ཅིག་གུ་ཡངས་པོ་གི་དེ་འདྲའི་གི་བཟོ་ལྟ་ཡོད་རེད། གང་ཡིན་ཟེར་དུས་སྒང་ལ་ཕྱི་རྒྱལ་གྱི་ད་སྲིད་འཛིན་དང་དེ་ཚོ་དང་ཐུག་འཕྲད་གནང་དུས་སྒང་ལ་ཁོ་རང་ཚོ་ཡང་ཅིག་གླུ་གཞས་བཏང་ཡ་འདྲ་པོ། ཡང་ཅིག་དབྱིན་ཇི་བཤད་ཡ་འདྲ་པོ། དེ་ནི་མི་དང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་བདེ་པོ་ཡོད་པའི་དེ་འདྲའི་རྣམ་པ་སྟོན་མཁན་གྱི་མི་དེ་འདྲ་ཅིག་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ད་གཞི་རྩ་ག་འདྲ་ཅིག་བཏིང་ཡོད་ཡིན་ན་དེའི་ལས་བརྒལ་བ་ད་ཁོ་རང་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་རང་གི་མིག་ལ་ཡིན་ན་སྤྱིར་བཏང་གི་རྩ་བའི་ཆ་བཞག་ཡིན་ན་ཏོག་ཙམ་གུ་ཡངས་པོ་རུ་ཅིག་མཐོང་གི་འདུག་ལགས་སོ། རིན་པོ་ཆེ། ད་ཅང་ཙེ་མིན་སྲིད་འཛིན་ལ་ཡོང་དུས་སྒང་ཡིན་ན་ཨ་ནི་རྒྱ་ནག་གི་དམངས་གཙོ་གི་དུས་ཆེན་དེའི་རྗེས་ནས་རེད། དམངས་གཙོ་དུས་ཆེན་དེ་ཡིན་པ་ཡིན་ན་ད་སྐབས་དེ་ལ་ཕྱི་ལོ་1980ནང་ལ་ཨ་ནི་ཧུའུ་ཡའོ་པང་ར་ཀྲོའུ་ཙེང་ར་དེ་འདྲའི་སྒང་ནས་ཞེ་ས་གི་ད་རྒྱ་ནག་ནང་སྲིད་ཇུས་གུ་ཡངས་པོ་འགྲོ་གི་ཡོད་རེད། ཨ་ནི་བོད་ཀྱི་ནང་ར་སྲིད་ཇུས་གུ་ཡངས་པོ་ཅིག་འགྲོ་གི་ཡོད་རེད། དེའི་སྒང་ད་རྒྱ་ནག་གི་ནང་ནས་སློབ་མ་གི་དམངས་གཙོའི་ལས་འགུལ་དེ་བྱུང་དུས་སྒང་ལ་ཨ་ནི་ད་གུ་ཡངས་དེ་གི་འགྲིག་གི་མི་འདུག་བསམ་བསམ་ཅིག་བྱས་ནས་དེ་ལ་དྲག་གནོན་བྱས་ནས་ད་ཅང་ཙེ་མིན་ཨ་ནི་ཅིག་མཁྲེགས་བཟུང་བྱེད་མཁན་གི་ཆབ་སྲིད་ཀྱི་མི་སྣ་ཅིག་ཆགས་རེད་པས། ཏེང་ཞའོ་ཕིང་གི་ད་དེ་གི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། ད་དེ་སྤྱིར་བཏང་གི་ང་རང་རང་གི་བསམ་ཚུལ་ཡིན་ན། ད་རྒྱ་ནག་གི་འགོ་ཁྲིད་ནང་ལ་ཕྱོགས་གཉིས་ཡོད་རེད་བསམ་གྱི་འདུག་ཏོག་ཙམ་བསམ་པ་གུ་ཡངས་པོ་ཡོད་པ་དང་དམངས་གཙོ་ལ་ཏོག་ཙམ་ཅིག་བསམ་བློ་བཏང་མཁན་གྱི་དེ་འདྲའི་གི་འགོ་ཁྲིད་སྐོར་གཅིག་དང་། དེ་ནས་རྦད་དེ་ཀླད་པ་མཁྲེགས་པོ་བྱས། ད་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས། མའོ་ཙེ་ཏུང་གི་ལམ་ལུགས་ད་ག་རང་འགྲོ་གི་ཡིན་ཟེར་མཁན་གྱི་དེ་འདྲའི་སྐོར་གཉིས་ཡོད་རེད། ད་དེའི་སྐོར་གཉིས་དེ་ག་དུས་ཡིན་ན་ཡང་ཁོ་རང་ཚོ་འགལ་བ་དང་འཐབ་རྩོད་དང་དེ་འདྲ་ཡོད་རེད། ལྟ་ཚུལ་འདྲ་མིན་དེ་འདྲ་ཡོང་གི་ཡོད་རེད། ད་1980ཐམ་པའི་ལོ་ནས་ཏེང་ཞའོ་ཕིང་གིས་ད་སྲིད་ཇུས་སྒོ་ཕྱེ་བ་ཡིན་ཟེར། ད་དེ་བྱས་ཚར་བའི་རྗེས་ལ་ད་ཏོག་ཙམ་གུ་ཡངས་རུ་ཕྱིན་པ་རེད། གུ་ཡངས་རུ་ཕྱིན་པ་རེད་དེ། ཡིན་ན་ཡང་1989ལོ་གི་སློབ་ཕྲུག་གི་དམངས་གཙོ་གི་ད་ག་རེ་ཟེར་དགོས་རེད། དེ་གྱེན་ལངས་བྱས་པ་དེའི་གི་རྗེས་ནས་ད་དེ་ལ་བར་ཆད་བྱས་པ་ཡིན་ཟེར་ན་ཡང་འགྲིག་གི་འདུག་དེ་ཏོག་ཙམ་སྔ་དྲགས་པ་ཡིན་ཟེར་ན་ཡང་འགྲིག་གི་འདུག་ད་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཅིག་མ་འགྲིག་པ་ཡིན་ན་འདྲ། ཟླ་བ་གཅིག་ཙམ་ཅིག་རྦད་དེ་ག་རེ་བྱེད་དགོས་ཐག་མ་ཆོད་པ་བྱས་ནས་མཐའ་མ་ད་དྲག་གནོན་བྱས་བྱས་དེ་རྦད་དེ་མར་མནན་པ་རེད། དེ་མནན་དུས་སྒང་ལ་ད་རང་བཞིན་གྱིས་རྦད་དེ་ད་ཁོང་ཚོ་གི་འགོ་ཁྲིད་ནང་གི་ཀླད་པ་མཁྲེགས་པོའི་སྐོར་དེ་ཡར་རྒྱལ་ཁ་ཐོབ་བྱས། ད་གུ་ཡངས་པོ་ཡོད་མཁན་དེ་ཚོ་ག་མར་ཕབ་བྱས། གོ་ས་དང་དེ་ཚོ་དཔེ་མར་ཕབ་འདུག་སེ་བྱས་ནས་ད་ཐག་གཅོད་བྱས་པ་རེད། དེའི་རྗེས་ལ་ད་ཁོ་རང་ཚོའི་ རྒྱུན་འཛིན་གྱི་མི་ཅིག་བཞག་དགོས་ཀྱི་ཡོད་རེད། ད་དེ་སུ་བཞག་གི་ཡིན་ཟེར་ད་ཁོང་ཚོ་བདམས་མ་ཐུབ་པ་བྱས། ད་ཧོབ་སི་ཀ་ལ་པའི་ཅང་ཙེ་མིན་བདམས་པ་སོགས་དེ་འདྲ་ཅིག་བྱུང་བ་རེད་བསམ་གྱི་འདུག་ད་ཅང་ཙེ་མིན་འདུག་སེ་བྱས་ནས་བདམས་ཡོང་དུས་སྒང་ལ་ད་ཁོ་རང་གི་ད་དཔོན་པོ་གསར་པ་དེ་དུས་ཆགས་རེད། ད་དེའི་རང་བཞིན་གྱི་ལམ་ཁ་དེ་ད་སུ་བརྒྱུད་ནས་འགྲོ་རྒྱུ་མ་གཏོགས་ཁོ་རང་གི་གསར་པ་ཅིག་བཟོས་བྱས་དེ་འདྲའི་འགྲོ་ཡག་གི་ད་གོ་སྐབས་ཁོ་རང་ལ་ཡང་ཡོད་མ་རེད་བསམ་གྱི་འདུག་རེད་རེད་རེད། རིན་པོ་ཆེ། ད་རྩ་བའི་ཆ་ནས་དེ་རིང་གཙོ་བོ་དེ་ང་གཉིས་ཀྱི་ཅང་ཙེ་མིན་གྱི་ཅིག་བོད་ཀྱི་ཐོག་བཟུང་པའི་སྲིད་བྱུས་དང་དེ་འདྲའི་སྐོར་ལ་ཡིན། ཨ་ནི་དེ་ཅིག་དེ་ག་ལ་ད་ཅང་ཙེ་མིན་སྲིད་འཛིན་ཆགས་ནོ་གི་རྗེས་ནས་ཅིག་ད་རྡ་རམ་ས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་འདྲའི་འབྲེལ་བ་གང་ལ་གང་འཚམ་ཅིག་བྱུང་བ་རེད། ངས་ཧ་གོ་ཚོད་ཡིན་ན་ཕྱི་ལོ་1993གི་ཕྱི་ཟླ་7པའི་ནང་ཨ་ནི་སྐབས་དེ་གི་བཙན་བྱོལ་བོད་གཞུང་གི་བཀའ་བློན་རྒྱ་ལོ་དོན་གྲུབ་མཆོག་དང་ཨ་ནི་ཆབ་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་རྣམ་པ་གཉིས་ཀ་ཕར་ཕེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཡི་གེ་ཅིག་ཅང་ཙེ་མིན་ར་ཏེང་ཞའོ་ཕིང་ལ་ཕར་སྤྲད་ཡོད་ས་རེད། ཡིན་པ་ཡིན་ན་ར་ཁོ་གཉིས་ཕྱིར་ར་འཁོར་ནས་ཨ་ནི་ལོ་དེ་གི་ཕྱི་ཟླ་ད་ཕྱི་ཟླ་ག་རེ་ཟེར་གོ་ཕྱི་ཟླ་9པ་ནང་ལ་ཨ་ནི་རྒྱ་གར་རྡ་རམ་ས་ལ་ནས་ད་81དང་92དེ་འདྲའི་གི་ང་རྒྱ་ནག་གི་གཞུང་འབྲེལ་མི་སྣ་དང་མཉམ་དུ་ཡིག་འབྲེལ་ཕར་ཅིག་ཡི་གེ་མང་པོ་ཅིག་ཕྱིར་ལོག་པ་བསྐྱལ་བྱས་ནས་ཨ་ནི་ད་ད་ལྟ་བར་དུ་ང་ཚོ་གི་རྒྱ་ནག་གཞུང་ལ་རེ་སྐུལ་ཞུ་བ་ཡི་གེ་འདི་ཚོ་ལ་ནི་དོན་ཕན་ལྡན་པའི་ལན་ཅིག་བསྐྱོན་མ་སོང་ཟེར་ནས་ཅིག་དེ་འདྲའི་གི་བཀའ་མོལ་ཅིག་བྱུང་ཤག་ཨ་ནི་དེ་འདྲའི་གི་སྐབས་དེ་གནས་སྟངས་ག་འདྲ་ཅིག་ཡིན་ན་ཕྱི་ལོ་1993ལོ་ལ་ཅིག་འབྲེལ་བ་ཅིག་བྱུང་ཤག་དེའི་སྐོར་ལ་རིན་པོ་ཆེ་གིས་མཁྱེན་གྱི་ཡོད་ན། དེ་ད་སྤྱིར་བཏང་གི་ཅིག་ཡིག་ཆ་དང་ད་ག་རེ་ཟེར་དགོས་རེད། གསར་འགྱུར་ངོས་ནས་ཅིག་ཧ་གོ་མ་གཏོགས་ཞིབ་ཆ་གི་གནས་ཚུལ་ཧ་གོ་གི་མེད། ཡིན་ན་ཡང་མིག་ཕྱི་ལྟར་དུ་འདུག་སེ་ལྟ་དུས་སྒང་ལ་ག་རེ་རེད་ཟེར་སྒང་ལ་ད་རྒྱ་ནག་གི་སྲིད་འཛིན་དེ་ཚོ་ནང་ལ་ད་སྔ་མ་ཡིན་ན་ཏེང་ཞའོ་ཕིང་དང་དེ་ཚོ་སྐབས་སུ་ཡིན་ན་གནས་ཚུལ་གཞན་པ་རེད། དེའི་རྗེས་ལ་ད་རྒྱ་ནག་གཞུང་དང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཟེར་ན་ཡང་མི་འདུག་སྐུ་ཚབ་ཟེར་ན་ཡང་མི་འདུག་ད་བོད་གཞུང་གི་དངོས་སུ་འབྲེལ་བ་ཆགས་པ་ད་ཅང་ཙེ་མིན་གྱི་སྐབས་སུ་དེ་ཚོ་ཆགས་རེད། དེའི་རྗེས་ལ་ད་ཁྱོན་ནས་མེད་པ་དེ་འདྲ་ཆགས་རེད། ད་དེ་དུས་ཡིན་ན་ད་ཅང་ཙེ་མིན་གྱི་ཡིན་ན་ཁོ་རང་རང་གི་ཡང་ཅིག་ཕྱོགས་གཅིག་ནས་ཅིག་རྣམ་པ་གསར་པ་བཟོ་ལ་ད་ཁོ་རང་ཚོ་ཡང་མི་མང་གི་སྔོན་ལ་ཏོག་ཙམ་ཅིག་གུ་ཡངས་པོ་གི་རྣམ་པ་དེ་འདྲ་བསྟན་གྱི་ཡོད་ཡིན་ཙང་དེ་འདྲའི་གནས་ཚུལ་བྱུང་བ་རེད་བསམ་གྱི་འདུག་ཡིན་ན་ཡང་རྩ་བའི་ཆ་ནས་ད་བོད་དོན་ཡིན་ན་འདྲ་བོད་ཀྱི་སྲིད་བྱུས་ཐོག་ལ་ཡིན་ན་འགྱུར་བ་ཐེབས་ཡོད་ཀྱི་མ་རེད་བསམ་གྱི་འདུག་རེད། རིན་པོ་ཆེ། ད་བོད་ཀྱི་སྲིད་བྱུས་ལ་ཕར་ཅིག་ལྟ་དུས་ལ་རྒྱ་ནག་གཞུང་གི་ག་དུས་ཡིན་ན་ཅིག་བོད་ཀྱི་ལས་དོན་སྐོར་ལ་བཞུགས་མོལ་ཚོགས་འདུ་ཞིག་ཚོགས་ཀྱི་ཡོད་རེད། ཨ་ནི་ཅང་ཙེ་མིན་སྲིད་འཛིན་ཆགས་ནོ་གི་རྗེས་ནས་ཕྱི་ལོ་1994གི་ལོ་ལ་ཨ་ནི་བོད་དོན་སྐོར་ལ་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེ་པེ་ཅིན་ནས་ཚོགས་ཤག་ཨ་ནི་ངས་ད་ལྟ་གི་བོད་དོན་སྐོར་ལ་ཉམས་ཞིབ་བྱེད་མཁན་རོ་བི་བར་ནཊ་ལ་སྐད་ཆ་དྲིས་ཏེ་ཁོ་རང་གིས་ད་ཚོགས་འདུ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་རེད། ཚོགས་འདུ་དེའི་སྒང་ཨ་ནི་བོད་དོན་ལ་འཛིན་པའི་སྲིད་བྱུས་རྦད་དེ་འགྱུར་བ་བཏང་བ་རེད། དེ་ག་རེ་རེད་ཟེར་ན། བོད་ནང་ན་བརྟན་ལྷིང་མེད་ཡ་དང་བོད་ནང་དཀའ་ངལ་ཡོད་པ་དེ་ཨ་ནི་ཕྱིའི་སྟོབས་ཤུགས་དང་ཨ་ནི་ཏཱ་ལའི་རུ་ཚོགས་ཀྱིས་བཟོ་གི་ཡོད་རེད་ཟེར་ནས་དེ་གཏན་འབེབས་བྱས་ནས་ད་དོན་དག་ག་རེ་བྱུང་བ་ན་ཕྱི་ལོགས་ལ་ཁག་དཀྲི་ཡ་གི་དེ་འདྲའི་གི་སྲིད་བྱུས་ཅིག་ལག་བསྟར་བྱས་ཡ་རེད་ཟེར་གསུང་གི་འདུག་དེ་འདྲ་ཡིན་ན། ད་དེ་ང་ཚོ་བོད་དོན་ཐོག་ལ་དེ་དུས་ཅང་ཙེ་མིན་སྲིད་འཛིན་བསྡད་ཚར་བའི་རྗེས་ལ་གནས་ཚུལ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་དུས་སྒང་ལ་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་རེད། ཡང་སྲིད་དེའི་སྐོར་ལ་ད་འདི་སེམས་པ་གུ་ཡངས་པོ་ཡོད་པའི་ངས་ད་ལྟ་ཞུ་མཁན་གྱི་ད་ལས་བྱེད་དེ་ཚོ་ནང་ལ་འདི་ཚོ་གང་ག་གོ་གནས་བབས་བྱས། ད་ཁོང་ཚོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན། མི་མང་གི་ཅིག་བསམ་ཚུལ་དང་དེ་ཚོ་ཏོག་ཙམ་སྟོན་གྱི་ཡིན་ཟེར་སྐད་ཆ་ལབ་ཀྱི་ཡོད་པའི་དེ་འདྲ་ཅིག་རེད། ད་དེ་ཚོ་སྟོན་ཚར་དུས་སྒང་ལ་དེ་ཚོ་གང་མ་གོ་གནས་ཐོག་ནས་མར་ཕབ་ཚར་དུས་སྒང་ལ། དེ་ནི་ཁོ་རང་ཚོ་གང་ག་ཡིན་ན་ཡང་ད་མཐའ་གཅིག་ཏུ་གསར་པ་བསྡད་རྒྱུ་དེ་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་བྱས་ད་ཁ་བྲལ་རིང་ལུགས་པ་ལ་རྦད་དེ་འབྲེལ་བ་བྱེད་ཀྱི་ཡིན་ཟེར་འདུག་སེ་སྐད་ཆ་ལབ་བྱས། ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་དེ་ད་ཁྱོན་ནས་ཁས་ལེན་མེད་པ་ཐོག་ལ་དེ་ནི་དེ་རྦད་དེ་གར་སོང་ཆ་མེད་ད་བར་ལ་འདུག་སེ་བསྡད་ཡོད་རེད། དེ་ནི་ད་ཁོ་རང་ཚོ་གཞུང་ངོས་ནས་ཅིག་ངོས་འཛིན་བྱས་པའི་ད་དེ་རྒྱལ་མཚན་ནོར་བུ་ཡར་བཞག་དེའི་གི་རྐྱེན་གྱིས་ད་ང་རང་ཡིན་ན་ཡང་ད་ཕྱི་རྒྱལ་འགྲོ་དགོས་ཡ་བྱུང་བ་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ནི་དེ་བཞིན་གྱི་རྒྱལ་བ་ཀརྨ་པ་ལ་སོགས་པ་དེ་བཞིན་གྱི་བླ་མ་མང་པོ་ཅིག་ད་ཕྱི་རྒྱལ་འགྲོ་དགོས་ཡ་བཙན་བྱོལ་བྱེད་དགོས་ཡ་དེ་འདྲ་བྱུང་བ་རེད། དེ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་བོད་དོན་གྱི་སྐོར་གྱི་ཚོགས་འདུ་ལོ་རེ་ད་ལོ་རེ་ཡིན་ན་ལོ་ཁ་ཤས་ནང་ལ་གཅིག་ཚོགས་ཀྱི་ཡོད་རེད། ད་ཁོ་རང་དེ་བྱས་ཚོགས་པའི་རྗེས་ལ། ད་ཁ་བྲལ་རིང་ལུགས་ཀྱི་དེ་ག་རེ་ཟེར་དགོས་རེད། ནུས་ཤུགས་འདྲ་པོ་དེ་རྦད་དེ་ཤུགས་ཆེན་ཐེབས་ཀྱི་འདུག་ད་འདུག་སེ་བྱས་ནས་རྦད་དེ་ད་བོད་དོན་གྱི་སྐོར་ལ་རྦད་དེ་དམ་དྲག་བྱས། ད་དགོན་པ་གང་ག་ལ་རྦད་དེ་ཅིག་སློབ་སྦྱོང་བྱེད་དགོས་ཡ་དང་། དེ་ནས་རྦད་དེ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་སྦྱོང་བྱེད་དགོས་ཡ། མཐའ་མ་དེ་གྲྭ་པ་གང་ག་གི་རྦད་དེ་གན་རྒྱ་བཞག་དགོས་ཡ། ཡི་གེ་འབྲི་དགོས་ཡ། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་དགོས་ཡ། ཏང་གི་བཀའ་ཉན་དགོས་ཡ། དགོན་པ་ནང་ལ་རྦད་དེ་གནད་དོན་བྱུང་མ་བྱུང་བ་ལ་སོགས་པ་དེ་འདྲའི་གི་གནད་དོན་བྱུང་བ་རེད། དེ་ང་ཚོ་ཕ་གི་ཡོད་དུས་སྒང་ལ་ཚོགས་འདུ་དེ་ཚོགས་བྱས་རྦད་དེ་རྣམ་འགྱུར་བསྟན་དགོས་ཀྱི་ཡོད་ཟེར་བསྟན་བྱས་འདུག་ཟེར་བྱས། ད་ང་ཆོས་ཐོག་འགྲོ་རྒྱུ་སྔས་མ་ཏག་ཏག་རེད། དེ་ཡིན་ན་ཡང་དེ་འདྲའི་ཚོགས་འདུ་ཚོགས་རེད། ལགས་སོ། ད་ལྟ་ཨ་ཀྱཱ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཨ་ཀྱཱ་རིན་པོ་ཆེ་ཕྱི་ལོ་1998་ལོ་ལ་ཨ་མེ་རི་ཀ་བཙན་བྱོལ་དུ་ཡོང་དགོས་པ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་ཆེད་དུ་ཟེར་མང་པོ་གསུངས་པ། ཨ་ནི་དེའི་སྐོར་ལ་ད་རིན་པོ་ཆེ་གི་ལོ་རྒྱུས་ཞིབ་ཕྲ་པོ་འདི་ན་འབྲི་སྐུལ་ཞུས་པའི་ཁ་བ་ཟེར་ནས་ཨ་ནི་ཕྱག་དེབ་ཅིག་དབྱིན་ཇི་དང་རྒྱ་ཡིག་ཨ་ནི་ར་ཤི་ཡ་འཇར་པན་དེ་འདྲའི་སྐད་ཡིག་མང་པོ་ཅིག་གི་ནང་ཨ་ནི་བརྩམས་ནས་ཨ་ནི་པར་སྐྲུན་བྱས་ཡོད་རེད། རྣམ་པ་ཚོ་གིས་ཡང་དེའི་སྐོར་ལ་ཞིབ་ཚགས་པོ་མཁྱེན་འདོད་ཡོད་ན་དེབ་འདི་ཀློག་པ་ཡིན་ན་ཧ་ཅང་གི་ཞིབ་ཚགས་པོ་དེ་འདྲའི་ཧ་གོ་གི་འདུག་ཨ་ནི་རིན་པོ་ཆེ་དེ་ཡིན། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ད་བོད་ནང་ནས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་ནས་ཕྱི་ལོ་1995 96 97གི་སྐབས་དེ་རེད། ད་བོད་ཀྱི་འདི་གའི་ད་ལྟའི་ག་ངས་ཡིག་ཆ་གཅིག་ཀློག་པ་ཡིན་ན་བོད་ནང་གི་དགོན་སྡེ་1900་ལྷག་ཙམ་ཡོད་པ་ནང་ནས་1800་ལྷག་ལ་ད་རྒྱ་ནག་གཞུང་གི་ལས་བྱེད་དངོས་སུ་ས་གནས་སོང་ནས་ཨ་ནི་གྲྭ་བ་དང་བཙུན་མ་དེ་ཚོ་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ། ཨ་ནི་སྐབས་དེ་ཡིན་ན་ད་མི་མང་པོ་ཅིག་འཛིན་བཟུང་བྱས་ནས་ཅིག་བོད་ནང་ཆབ་སྲིད་ཀྱི་ད་59་ལོ་སྤེལ་ནས་ཨ་ནི་ཅིག་ཆབ་སྲིད་ཀྱི་བཙོན་པ་མང་ཤོས་ཀྱི་ལོ་དེ་ཅིག་ཆགས་བསྡད་ཤག་ཨ་ནི་དེ་དུས་གང་ལྟར་རིན་པོ་ཆེ་དངོས་སུ་དེ་ཡོད་པ་རེད། རྒྱལ་གཅེས་ཆོས་གཅེས་ཀྱི་དེ་དུས་ཀྱི་དམིགས་ཡུལ་དེ་ག་འདྲ་ཞིག་ཟིན་ཡོད་ན་ཁོ་ཟེར། ད་རྒྱལ་གཅེས་ཆོས་གཅེས་དམིགས་ཡུལ་དེ་ད་རྦད་དེ་གསལ་པོ་རེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་ལ་ཉན་ཆོག་གི་མ་རེད། རྒྱ་ནག་གཞུང་གི་བཀའ་ལ་ཁ་ལ་ཉན་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ག་རེ་ཟེར་དགོས་རེད་ད། ལྷག་བསམ་རྣམ་དག་བྱེད་ཆོག་གི་མ་རེད། ད་རྒྱ་ནག་གི་དམར་ཤོག་ཚོགས་པ་གུང་ཁྲན་ཏང་ལ་ལྷག་བསམ་རྣམ་དག་བྱེད་དགོས་རེད་ཟེར་གཙོ་བོ་དེའི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་མ་བྱས་ན་ད་རྒྱལ་གཅེས་ཆོས་གཅེས་མ་རེད། འདུག་སེ་བྱས་ནས་ད་སློབ་སྦྱོང་བྱས་བྱས་དགག་པ་བརྒྱབ། རྒྱལ་བ་རིན་པོ་ཆེ་ལ་དགག་པ་བརྒྱབ། དེ་ནས་ཁ་བྲལ་རིང་ལུགས་ཟེར་དགག་པ་བརྒྱབ། འདུག་སེ་བྱས་ནས་རྦད་དེ་ད་གྲྭ་པ་གང་ག་ལ་ངས་ད་ལྟ་ཞུ་བ་ནང་བཞིན་རེད། སོ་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 མིང་ཡིག་བརྒྱབ་བྱས་རྦད་དེ་ད་འདི་འདྲའི་གནད་དོན་བྱུང་ན་ཁྱེད་རང་ཚོ་ལ་འགན་ཁུར་ཡོད་ཟེར། ཁྱེད་རང་ཚོར་སོ་སོ་ལ་འགན་ཁུར་ཡོད་པ་མ་ཚད་དགོན་པ་གཞུང་ལ་དགོན་པ་གཞུང་གི་བདག་གཉེར་ད་ལས་ཁུངས་དེ་ཚོ་གང་ག་ལ་རྦད་དེ་འགན་ཡོད་ཟེར་འདུག་སེ་བྱས་ནས་ད་ང་ཚོ་ཡི་དེ་དུས་སྐུ་འབུམ་ལ་ཡིན་ན་དཔེར་ན་དེ་དུས་ཕལ་ཆེར་ལས་བྱེད་པ་40་ཙམ་ཅིག་ཡོང་བ་རེད། ཡོང་བྱས་ཟླ་བ་གཉིས་ཙམ་བསྡད་ནས་འདུག་སེ་སློབ་སྦྱོང་བྱས་པ་རེད། དེ་སྔ་མ་གི་ད་59 58་ལོ་ལ་ཆོས་ག་རེ་ཟ། འདི་ཆོས་ལུགས་བཅོས་བསྒྱུར་གྱི་སྐབས་ཀྱི་དེ་ལྟོས་ན་ཏོག་ཙམ་གུ་ཡངས་པོ་ཡོད་རེད། དེ་ཡིན་ན་ཡང་ད་དེའི་རྗེས་ལ་ད་ཡང་ལས་འགུལ་སྤེལ་ནས་འདུག་སེ་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་སློབ་སྦྱོང་བྱེད་དགོས་ཡ་གི་ལས་འགུལ་སྤེལ་བ་དེ་དང་པོ་ཆགས་ཀྱི་ཡོད་རེད། རེད། རིན་པོ་ཆེ་ད་དེའི་རྗེས་ནས་དགོན་པ་ད་ཕལ་ཆེར་མང་ཆེ་ཤོས་ནང་ཡིན་ས་རེད། རྒྱ་ནག་གཞུང་གི་ལས་བྱེད་གཏན་སྡོད་བྱེད་ཡ་ཅིག་ག་རེ་ཟ། དགོན་སྡེ་དོ་དམ་བདག་གཉེར་ཁང་ཟེར་ཡ་དེ་འདྲའི་གཞུང་གི་ལས་བྱེད་གཏན་སྡོད་བྱས་བསྡད་ཡོད་རེད། དེ་གཏན་སྡོད་བྱས་ནས་བསྡད་པ་མ་ཟད། དགོན་པ་ཕལ་ཆེ་བ་ནང་ལ་ཉེན་རྟོག་གི་ལས་ཁུངས་ད་ཉེན་རྟོག་པ་པུ་ལིས་ཡོང་བྱས་འདུག་སེ་བསྡད་པ་དེ་ཡས་དེའི་གི་རྗེས་ལ་ད་རབ་དང་རིམ་པ་གི་བྱུང་བ་དེ་རེད། ད་དེ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་དེའི་བར་དུ་ནས་ད་གཙོ་བོ་དེ་བོད་ནང་ལ་བྱས། དེ་ནས་ས་ཆ་ལུང་པ་གཞན་དག་ཡིན་ན་ཡང་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱེད་ཡ་དང་དེ་འདྲ་མང་པོ་ཅིག་བྱུང་བ་རེད། དེ་བྱུང་བའི་གཙོ་བོ་དེ་རྣམ་པ་ག་ནས་མཐོང་གི་ཡོད་རེད་ཟེར་དུས་སྒང་ལ་ད་དགེ་འདུན་པ་རྣམ་པ་ཚོ་བཙུན་མ་རྣམ་པ་ཚོ་དེ་ཚོ་རྦད་དེ་སྔོན་ལ་ཕྱིན་བྱས་ད་ཁྲོམ་སྐོར་བྱས་ག་རེ་ཟེར་དགོས་རེད། སྐད་འབོད་བྱས་འདུག་སེ་སྐད་འབོད་བརྒྱབ་འདུག་སེ་བྱས་པ་ཡིན་ཙང་ད་ཁོ་རང་ཚོ་གི་དགོན་པ་ལ་རྦད་དེ་ཡིན་གཅིག་མིན་གཅིག་དག་ཐེར་བྱེད་དགོས་རེད། དྲག་གནོན་བྱེད་དགོས་རེད་ཟེར་འདུག་སེ་འགོ་བཙུགས་རྒྱུ་དེ་འདྲ་རེད་ཤག་རེད། རིན་པོ་ཆེ་ད་སྐབས་དེ་ལ་ཅང་ཙེ་མིན་ཁོ་རང་གིས་ཅིག་ད་གྲངས་ཉུང་མི་རིགས་སྐོར་ལ་དངོས་གནས་བསམ་ཚུལ་འདྲ་བོ་ག་འདྲས་ཅིག་ཡོད་ན། རིན་པོ་ཆེ་གིས་ད་གིན་གསུངས་སོང་། ཁོ་རང་སྤྱིར་བཏང་ད་དེ་གི་ལ་ཅིག་གུ་ཡངས་པོ་འདྲ་བོ་ཅིག་གྲངས་ཉུང་མི་རིགས་ཀྱི་ཆས་འདྲ་བོ་གོན་དེ་འདྲའི་གི་གནས་ཚུལ་འདྲ་ཡོང་བསྡད་ཀྱི་འདུག་བ། ད་ཡང་སྲིད་ཇུས་དེ་དམ་དྲག་ཆེན་པོ་བྱུང་ཡོད་པ་དེ་ཁོ་རང་རང་གི་ཅིག་བསམ་བློ་གི་སྲིད་ཇུས་ཅིག་ཡིན་པ་ཡིན་ན་ད་རྒྱ་ནག་གུང་ཁྲན་ཏང་ནས་ཡ་དང་ཕྱོགས་མང་པོ་ཅིག་ལ་བརྟེན་ནས་ཨ་ནི་སྲིད་ཇུས་དེ་འདྲས་ཅིག་འཛིན་དགོས་པ་རེད་དགོངས་ཀྱི་ཡོད་ན། ད་དེ་ཁོ་རང་ཚོ་དཔོན་རིགས་ནང་ལ་ཐུན་མོང་མ་ཡིན་པ་རྦད་དེ་བོད་པ་ལ་གྲངས་ཉུང་མི་རིགས་ལ་དགའ་པོ་ཡོད་ཟེར་དེ་འདྲ་ད་དཀའ་ལས་ཁག་པོ་ཡིན་གྱི་རེད། དེ་འདྲ་ཡོད་སྲིད་ཀྱི་མ་རེད། ཡིན་ན་ཡང་སྐབས་དེ་ལ་ད་ཁོ་རང་ཡིན་ན་ཡང་ད་གྲངས་ཉུང་མི་རིགས་ཀྱི་ས་ཆ་འགྲོ་དགོས་ཡ་འདྲ་པོ་དང་ས་ཆ་གཞན་དག་འགྲོ་དགོས་ཡ་དེ་འདྲ་མང་པོ་འགྲོ་གི་ཡོད་རེད། ད་འགྲོ་དུས་སྒང་ལ་ཁོ་རང་ཚོ་ལ་ཅིག་ད་མི་རིགས་གྲངས་ཉུང་གི་ཅིག་དུག་ལོག་ ཡར་སྤྲད་ཡ་འདྲ་པོ་དང་ཅིག་ཞྭ་མོ་ཡར་ཕུད་ཡ་འདྲ་པོ་དང་དེ་འདྲ་ད་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་སྒང་ལ་གཅིག་ནས་ས་གནས་ཀྱི་དཔོན་པོ་དེ་ཚོ་ཡིན་ན་ད་ཅིག་ཏང་དང་རྒྱལ་ཁབ་ཀྱི་དེ་ཚོ་དཔོན་པོ་དང་འབྲེལ་བ་ཡག་པོ་ཅིག་བྱུང་བ་ཡིན་ན་ཟེར་དེ་བསམ་བློ་བཏང་གི་ཡོད་རེད། འབྲེལ་བ་བྱུང་ཡ་གི་རྒྱུ་མཚན་ག་རེ་ཟེར་ན་ཅིག་ལྟག་སྒོ་བཅུག་བྱས་ཅིག་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། སོ་སོའི་ས་གནས་ཀྱི་མི་རིགས་དང་རིག་གནས་དང་རིག་གཞུང་དང་དེ་ཚོ་ལ་ཏོག་ཙམ་ཅིག་ཕན་ཐོགས་དགོས་ཨ་ཡོང་ཟེར། དེ་ཚོ་ལ་ཏོག་ཙམ་སྲུང་སྐྱོབ་བྱེད་ཐུབ་དགོས་ཨ་རེད་ཟེར། ད་འདུག་སེ་བྱས་ནས་ད་འབྲེལ་བ་བྱེད་ཀྱི་ཡོད་རེད། ང་རང་ཡིན་ན་ཡང་དེ་དུས་ཁོ་ཚོ་དང་ཏོག་ཙམ་འབྲེལ་བ་ཡག་པོ་ཡོད། ད་དེ་མ་ཡིན་པ་གི་ཧུའུ་ཅིན་ཐའོ་འདྲ་པོ་དང་ཧུའུ་ཆི་ལི་འདྲ་པོ་དང་དེ་ནས་ལི་ཁེ་ཆང་འདྲ་པོ་དང་ད་ད་ལྟ་གི་དེ་དཔོན་པོ་ནང་ལ་དེ་ག་རེ་ཟ་ཀྲའོ་ལོ་ཅི་ཟེར་གྱི་ཡོད་རེད། དེ་ཚོ་དང་དེ་ཚོ་གང་ག་ལ་ང་འབྲེལ་བ་ཡག་པོ་ཡོད། འབྲེལ་བ་ཡག་པོ་ཡོད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་དགོན་པ་གཞུང་མི་མང་གྲྭ་པ་དེ་ཚོ་ལ་ཏོག་ཙམ་ཅིག་ཕན་པ་བྱེད་ཐུབ་ཀྱི་ཡོད་ན་ཟེར། ད་ཕྱོགས་གཅིག་ནས་ཁོ་རང་ཚོ་བཤད་པ་དེ་སྐད་ཆ་ཉན་དགོས་རེད། ཕྱོགས་གཅིག་ནས་མི་མང་གི་སྐད་ཆ་དེ་ཁོ་རང་ཚོ་ལ་ཡར་ཅིག་སྐད་ཆ་བཤད་ཅིག་ད་རྒྱ་ནག་གི་འགྲོ་སྟངས་ད་ག་རེད། འདུག་སེ་བྱེད་དུས་སྒང་ལ་ང་རང་ཚོ་ལ་ཏོག་ཙམ་ཁེ་ཕན་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཡིན་ན་མི་རིགས་གྲངས་ཉུང་གི་ས་ཆ་ཡོང་བྱས་ད་དེ་གྲངས་ཉུང་མི་རིགས་ཀྱི་དུག་ལོག་གོན། དེ་ནས་ཇ་དང་དེ་ཚོ་ཅིག་འཐུང་བཀྲ་ཤིས་བདེ་ལེགས་ཞེས་བཤད། དེ་ནས་ཁ་བཏགས་དེ་ཚོ་སྐེ་ལ་གོན་འདུག་སེ་བྱས་ནས་དེ་ད་མི་མང་ལ་ཅིག་སྟོན་ཡས་ཀྱི་ཆེད་ལ་རེད། རེད། རིན་པོ་ཆེ་སྐབས་དེ་93ལོ་ལ་སྐུ་འབུམ་མར་ཕེབས་ཡོད་རེད་བ། དེ་དུས་ད་རིན་པོ་ཆེ་གི་སྐུ་འབུམ་མར་ཅིག་ད་ལྟ་སྐོར་ལ་ཟེར་ན་རེད། དེ་འདྲའི་ཕར་ཚུར་འགྲོ་ཡ་ཆེ། དེ་དུས་སྒང་ལ་ཅིག་དངོས་གནས་ད་ཁོ་རང་དགོན་པ་ནང་ཡོང་བྱས་ནས་བོད་པ་དགོན་པ་ལ་ད་ཨ་ཟོ་ཡིན་ན་མཇལ་སྐོར་ཟེར་དགོས། མཇལ་སྐོར་ད་ཁོ་རང་ཡིན་ནམ་མིན་ན་ངས་ཧ་གོ་གི་མེད། དེ་འདྲའི་ང་ག་འདྲས་བྱས་འདུག་ཅིག་བཟོ་ལྟ་འདྲ་བོ་ར་ཅིག་བསམ་བློ་བཏང་སྟངས་འདྲ་བོ། ཁོ་རང་གི་རེད། ཁོ་རང་གི་སྤྱིར་བཏང་གི་ལྟ་ཚུལ་ལ་ལྟ་བ་ཡིན་ན་འགོ་ཁྲིད་གཞན་དག་དང་ཏོག་ཙམ་འདྲ་པོ་མི་འདུག་ཁོ་རང་ཡང་ཏོག་ཙམ་ཅིག་ཕྱི་རྒྱལ་ཡ་བསྡད་མྱོང་ཡོད་རེད། ཕྱི་རྒྱལ་གྱི་གོམས་གཤིས་དེ་ཚོ་ཡང་ཏོག་ཙམ་ཧ་གོ་གི་ཡོད་རེད། དེ་ཡིན་ཙང་དཔེར་ན་ཁོ་རང་སྐུ་འབུམ་ཡོང་དུས་སྒང་ལ་སྐུ་འབུམ་ལ་ཡོང་བྱས་ངས་འདུག་ཁ་བཏགས་ཅིག་འཐེན་པ་ཡིན་པ། ནི་ཁོ་རང་ཁ་བཏགས་དེ་ལམ་སང་སྐེ་ལ་ཁོ་རང་རང་གི་སོ་སོ་ཁ་ལ་སྐེ་ལ་བཏགས་བྱས་འདུག་སེ་སླེབས་སོང་། དེ་ནས་དགོན་པ་ནང་ལ་ཡོང་བྱས་ད་ང་ཚོ་དགོན་པ་དེ་དུས་ཉམས་གསོ་བྱེད་ཀྱི་ཡོད་རེད། དེ་ནས་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དངུལ་འདང་གི་མི་འདུག་ཟེར་ངས་སྐད་ཆ་བཤད་པ་ཡིན་པ། དེ་ནས་ལམ་སང་ཁོ་རང་དེ་ད་ག་རང་ནས་ཐག་གཅོད་བྱས་ནས་དངུལ་དེ་ཡས་ད་ཉམས་གསོ་བྱས་དངུལ་དེ་ཡས་མར་བཏང་རྒྱུ་བྱས་ཐག་གཅོད་བྱས་པ་རེད། དེ་ནས་ཡར་ཕྱིན་བྱས་ཁོ་རང་ལ་ཡར་འགྲོ་ཟེར། ཁོ་རང་གི་མོ་ཊ་ནང་ལ་མཉམ་དུ་བསྡད་རོགས་བྱེད་ཟེར། ང་ཡང་མཉམ་དུ་བསྡད་བྱས་འདུག་སེ་ཡར་སྐད་ཆ་འདྲ་བཤད་འདུག་སེ་བྱས་ནས་ད་ང་ཚོ་སྐུ་འབུམ་གྱི་གསེར་སྡོང་ནང་ལ། གསེར་སྡོང་ད་རྗེ་རིན་པོ་ཆེ་འཁྲུངས་ས་ད་ང་ཚོ་དོ་དགོང་ཡོད་ལ་མེད་ལ་རེད། དེ་སླེབས་དུས་སྒང་ལ་ཨོ་འདི་ཁྱེད་རང་ཚོ་གི་གསེར་སྡོང་ཟེར་མཁན་འདི་རྒྱ་ནག་རྒྱ་སྐད་ཀྱིས་བཤད་ནས་འདི་གསེར་སྡོང་ཟེར་མཁན་འདི་རེད་པས་ཟེར། དེ་དབྱིན་ཇི་གིས་བཤད་ནས་འདུག་སེ་བྱས་ནས་དེ་ཁོ་རང་གི་དུག་ལོག་དེ་ཚོ་དཔེ་དེ་ཏོག་ཙམ་དྲང་པོ་རུ་ཅིག་བསྐོན་བྱས་ཏོག་ཙམ་ཅིག་གུས་ཞབས་ཡོད་པའི་རྣམ་པ་འདུག་སེ་སྟོན་བྱས་འདུག་སེ་ནང་ལ་ཕྱིན་འདུག་སེ་བྱས་སོང་། དེའི་རྗེས་ལ་དེ་ནས་ད་འཆམ་དང་དེ་ཚོ་བཏགས་བྱས་འདུག་སེ་བྱས་ཁོ་རང་ཚོ་ལ་དགའ་བསུ་བྱས་པ་རེད་དེ། ད་དེ་ག་རེ་ག་རེ་ག་རེ་རེད་ཟེར་ཁོ་ཡང་ཅིག་ཞིབ་ཆ་བྱས་ནས་དེ་ནང་གི་གནས་ཚུལ་བཤད་པ་ལ་སོགས་པ་འདུག་སེ་བྱས། དེ་ནས་ང་ཚོ་སྐུ་འབུམ་གྱི་མེ་ཏོག་མཆོད་ཆ་ཟེར་ད་15མཆོད་པ་གི་མེ་ཏོག་དེ་བཤམས་ཀྱི་ཡོད་རེད། དེ་ལ་དཔེ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་དབྱིངས་ཡོད་བྱས། དེ་ནི་དེ་དཔེ་དེ་དེ་ཡག་པོ་ཞེ་དྲག་འདུག་ཟེར། ད་དེ་དཔེ་དེ་ད་ཨིང་གི་ལན་གྱི་ད་ཡན་ལག་གིས་བཟོས་པའི་མེ་ཏོག་ལས་འདི་ཡག་འདུག་ཟེར་དཔེ་འདུག་ཟེར་བསྔགས་བརྗོད་བྱས། དེ་ནི་མཐའ་མ་དེ་ཁོ་རང་གི་དེ་མེ་ཏོག་མཆོད་མཇལ་ཁང་ཟེར་ཡི་གེ་ཅིག་ཁོ་རང་གི་བོད་རྒྱ་ཡིག་ཐོག་ནས་བྲིས་བྱས་ང་རང་ཚོ་ལ་སྤྲད་པ་རེད། རེད་རེད་རེད། རིན་པོ་ཆེ་ད་ཅང་ཙེ་མིན་གྱི་སྐབས་དེ་ལ་ཅིག་བོད་ནང་ར་གནས་ཚུལ་འདྲ་མི་འདྲ་ཅིག་བྱུང་བ་རེད། ཨ་ནི་ཡིན་པ་ཡིན་ན་ད་གཙོ་བོ་དེ་བོད་ཕྱི་ནང་གཉིས་ཀ་གི་ཅིག་གྲོས་མོལ་ཅིག་བྱུང་ནས་ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། ཕྱི་ལོགས་ནང་བོད་དུ་ཕར་ཅིག་ཕེབས་ཐུབ་ན་རེ་བ་ཅིག་བྱས་དེ་ནས་ཕྱི་ལོ་1997ལོ་དེ་འདྲའི་ཡང་རེ་བ་ཅིག་བྱུང་ཤག་དེ་དུས་ཡིན་ན་ར་བོད་གཞུང་གི་ཕྱོགས་ནས་རེ་བ་ཆེན་པོ་བྱས་ཤག་ད་ཡིན་པ་ཡིན་ན་ར་དེ་སྲིད་འཛིན་ཁི་ལིན་ཏོན་98ལོ་ལ་ཨ་རི་ཕེབས་དུས་ད་ཨ་རི་ཟེར་རྒྱ་ནག་ལ་ཕེབས་དུས་སྒང་ལ་པེ་ཅིན་ནས་གསར་འགོད་ལྷན་ཚོགས་ཤིག་ཚོགས་ནས་ཨ་ནི་སྐབས་དེ་ལ་ཁི་ལིན་ཏོན་གྱིས་རྒྱལ་བ་རིན་པོ་ཆེ་ལ་ང་མཇལ་མྱོང་། ཨ་ནི་རྒྱལ་བ་རིན་པོ་ཆེ་གང་ཟག་ད་མི་རླབས་ཆེན་དེ་འདྲ་རེད། ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་ཡང་མཇལ་ཡ་ཡིན་ན་གཅིག་བྱས་ན་ཁྱོད་གཉིས་མཐུན་པོ་ཡོང་ས་རེད། དེ་འདྲའི་ཅིག་ར་གསུངས་ཡོད་པ་རེད། ཨ་ནི་དེ་གི་ང་ད་ཅང་ཙེ་མིན་གི་རེད་རེད། ཨ་ནི་ཡིན་ན་བོད་དོན་གི་སྐོར་ལ་སྐད་ཆ་བཤད་དགོས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གི་ཡིན་གཅིག་མིན་གཅིག་བོད་དེ་ལོ་རྒྱུས་སྟེང་ནས་རྒྱ་ནག་གི་རྒྱལ་ཁོངས་ཡིན་པ་དང་། ད་ག་ནང་བཞིན་ཐའེ་ཝན་དེ་ཡང་རྒྱ་ནག་ཁ་བྲལ་ཐབས་མེད་པའི་ཞིང་ཆེན་ཞིག་ཡིན་པ་ངོས་འཛིན་བྱེད་དགོས་ཟེར། ད་དེ་འདྲའི་གི་ཆ་རྐྱེན་ཅིག་ཡོངས་གྲགས་ཀྱི་སྟོན་བྱས་ནས་ད་ཕྱི་ལོགས་ནས་ལྟ་ན་ད་སྐད་ཆ་བཤད་ཡ་གི་ཅིག་རྣམ་པ་ཅིག་མཐོང་གི་ཡོད། དོན་དག་ངོ་མ་སྒང་ནས་ཨ་ནི་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ངོས་ལེན་བྱེད་ཐུབ་ཡ་གི་མེད་ཡ་ཅིག་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། དེ་རྗེས་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཤག་ཨ་ནི་བོད་ནི་ལོ་རྒྱུས་སྟེང་ནས་ རང་བཙན་གྱི་རྒྱལ་ཁབ་ཅིག་རེད། ཡིན་ན་ར་ད་འདི་གི་གནས་བབ་བལྟས་ནས་ཨ་ནི་ང་ཚོ་རང་བཙན་རྩོད་ཀྱི་མེད། ཡིན་ན་ར་ཐའེ་ཝན་གྱི་གནས་བབ་དེ་ཨ་ནི་ཐའེ་ཝན་མི་མང་དང་རྒྱ་ནག་མི་མང་གིས་ཐག་གཅོད་བྱེད་ཡ། ང་ལ་དེ་ལ་ཅིག་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་ནས། ད་གྲོས་མོལ་དུ་མ་འགྲོ་བ་གི་ཅིག་རྐང་འདྲ་བོ་ཅིག་དེ་འདྲ་ཅིག་མཐོང་གི་འདུག་དེ་རིན་པོ་ཆེ་གིས་ག་རེ་དགོངས་ཀྱི་འདུག་སྐབས་དེ་རིན་པོ་ཆེ་ཕར་ན་བོད་ནང་ན་བཞུགས་བསྡད་ཡོད་རེད་བ། མ་རེད། དེ་དུས་ད་ང་དེ་ཨ་རི་ལ་ཕྱིར་ལོག་ཡོང་ཚར་རེད། ཨ་ལས་ལགས་སོ། ཕྱིར་ལོག་ཡོང་ཚར་རེད་དེ། ཡིན་ན་ཡང་དེ་ངས་གོ་སོང་། དེ་གང་ག་ངས་ཉན་པ་ཡིན་པ། ད་དེ་གཅིག་པ་རེད། ཁོ་རང་གི་སྲིད་འཛིན་བསྡད་པའི་སྐབས་སུ་ཡིན་ན་རེད། དེའི་སྔོན་ལ་ཏེང་ཞའོ་ཕིང་ཡིན་ན་ཡང་དེ་རེད། ད་ཁོ་རང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་སྒང་ལ། རྒྱལ་བ་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། མགོ་བཏགས་བྱས་ཚུར་རྒྱ་ནག་ལ་ཡོང་བ་ཡིན་ན་ང་ཚོ་སྐད་ཆ་བཤད་ཀྱི་ཡིན། ང་ཚོས་ཕར་རྦད་དེ་འབྲེལ་བ་བྱེད་ཀྱི་བཤད་ཀྱི་མིན་ཟེར། ད་དེ་གཙོ་བོ་བཤད་ཀྱི་ཡོད་རེད། ད་དེ་ཡིན་ཙང་ད་དེ་དུས་ཁོ་རང་གི་ཡིན་ན་ད་ཆ་རྐྱེན་དེ་འདྲ་མང་པོ་ཅིག་བཏོན་བྱས། ད་དེ་དོན་ལ་ག་རེ་རེད་བ་ཟེར་ན། ད་ལྟ་དཔལ་ལྡན་རྒྱལ་གྱིས་གསུངས་པ་ནང་བཞིན་རེད། ད་རྣམ་པ་ཕྱིའི་རྣམ་པ་ལ་ཅིག་འབྲེལ་བ་བྱེད་ཀྱི་ཡོད་རྣམ་པ། དོན་དངོས་ལ་རྦད་དེ་སྐད་ཆ་བཤད་ཀྱི་མེད་ཟེར། ད་ཁས་ལེན་མ་ཐུབ་པའི་དེ་འདྲའི་གི་ད་ཆ་རྐྱེན་བཏོན་བྱས་འདུག་སེ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། འདུག་སེ་ཡིན་དུས་སྒང་ལ་དེ་ཁོ་རང་གི་སྐབས་སུ་ད་ཡང་ཅིག་གཞན་དག་ལ་བསྡུར་བ་ཡིན་ན་ཡང་ཅིག་འབྲེལ་བ་ཆད་མེད་པ་ཙམ་དེ་འདྲ་བྱུང་བ་རེད། ད་དེའི་རྗེས་ནས་རྦད་དེ་འབྲེལ་བ་མེད་པ་དེ་འདྲ་ཆགས་རེད་པ། རེད། ད་རིན་པོ་ཆེ་ན་ཕྱི་ལོ་1998ལོ་ཨ་རི་ལ་བཙན་བྱོལ་དུ་ཕེབས་རོགས། 98ལ་ཕེབས་ནས་གི་རྗེས་ནས་ཨ་ནི་ཏེང་ཞའོ་ཕིང་མ་རེད། ཕེབས་ནས་གི་རྗེས་ནས་ཨ་ནི་ཅང་ཙེ་མིན་གི་ཚུར་ར་ཕྱག་ཡིག་ཅིག་བཏང་བྱས་ནས། ད་ཁྱེད་རང་ཚུར་ར་ཡོང་རོགས་བྱོས་ཟེར་དེ་འདྲའི་ཡི་གེ་ཅིག་བཏང་འདུག་བ། ཨ་ནི་དེ་ཚོའི་ནང་ལ་ག་རེ་བཀོད་ཡོད་རེད། སྐབས་དེ་ག་འདྲ་བྱུང་བ་རེད། དོན་དག་དེ། ད་དེ་རྒྱུ་མཚན་དེ་འདྲ་རེད། ང་དེ་ཡོང་བྱས་ལམ་སང་ང་ཨ་རི་ལ་འབྱོར་བའི་ཉི་མ་ཉིན་གཉིས་པ་དེ་རྒྱལ་བ་རིན་པོ་ཆེ་ལ་མཇལ་བ་རེད། རྒྱལ་བ་རིན་པོ་ཆེ་མཇལ་བྱས་ད་ང་ཚོ་མ་མཇལ་ལོ་40ཕྱིན་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ལ་དཔེ་གནས་ཚུལ་གང་ག་ཡར་ཞུས་པ་རེད། ཞུས་ནས་རྒྱལ་བ་རིན་པོ་ཆེ་གིས་ད་ག་རང་དེ་དུས་གསུང་རྒྱུ་ག་རེ་རེད་ཟེར་ག་ལ། ད་ཁྱེད་རང་ཡོང་ཐུབ་པ་ཡག་པོ་བྱུང་ཟེར། དེ་ནས་ཡིན་ན་ཡང་ད་དཔེ་དེ་ཕར་ཕྱིན་བྱས་ཁོ་རང་ཚོ་ལ་ཅིག་སྡུག་ཅག་བཤད་ཡ་དང་དངོས་གནས་ཚུལ་བཤད་དགོས་རེད། དེ་ཡིན་ན་ཡང་ཅིག་ཁོ་རང་ཚོ་སྐྱོན་བརྗོད་བྱས་དང་དེ་འདྲ་མ་བྱེད་ཟེར། དེ་གང་ཡིན་ཟེར་ན་ང་ཚོ་རྒྱ་ནག་གཞུང་དང་ཅིག་བཀའ་མོལ་བྱེད་ཡ་གི་དེ་འདྲའི་གི་གོ་སྐབས་ཅིག་བྱེད་ཀྱི་བཙལ་གྱི་ཡོད་ཟེར། དེའི་སྒང་ལ་བར་ཆད་མ་བྱུང་བ་བྱས་ཟེར། དེའི་ཐོག་ལ་ཁྱེད་རང་གིས་ཁོ་ཚོ་དང་ངོ་ཤེས་ཀྱི་ཡོད་རེད། ཁྱེད་རང་གིས་ཡི་གེ་འདྲ་བྲིས་ན་ག་འདྲ་འདུག་ཟེར་འདུག་བཀའ་གནང་རེད། ད་དེ་ང་དཔེ་དེ་ཕྱིར་ལོག་ཡོང་ཚར་བའི་མི་ཕར་ཡི་གེ་བྲིས་ན་ཁོ་རང་ཚོ་ལ་ཆོ་ཡོད་མ་རེད་ལ། ད་བྲིས་སྟངས་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེའི་བཀའ་རེད། ངས་ཕར་ཁོ་ཚོ་ཡི་གེ་བྲིས་པ་རེད། ཅང་ཙེ་མིན་ལ་ཡི་གེ་བྲིས་པ་རེད། ཁོ་རང་ཚོ་ད་འཐབ་ཕྱོགས་གཅིག་གྱུར་པུའུ་ལ་ཡི་གེ་བྲིས་པ་རེད། ཡི་གེ་བྲིས་ནས་ཡིག་ལན་གང་ག་ཡོང་བ་རེད། དེ་ནས་ཅང་ཙེ་མིན་གྱིས་རྩོམ་འདྲ་བོ་དེ་འདྲ་ཞིག་བྲིས་ནས། ད་ཡིག་ལན་ང་དེ་ཡི་གེ་ཐོག་ལ་བྲིས་དུས་སྒང་ལ་ད་ང་འདུག་སེ་ཡོང་བ་ཡིན་ཟེར། ང་རང་སྒེར་གྱི་ངོས་ནས་འདུག་སེ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡ་ལ་ང་དེའི་ཐོག་ལ་ཅིག་ནུས་ཤུགས་འདོན་ཐུབ་ཡ་དང་ངས་ཡང་ཅིག་འབྲེལ་བ་བྱེད་ཐུབ་ཡ་དེ་འདྲ་ཡོད་ན་ང་འབྲེལ་བ་བྱེད་ཀྱི་ཡིན་ཟེར་འདུག་སེ་སྐད་ཆ་ལབ་པ་རེད། ཡིན་ན་ཡང་ངས་བཤད་པའི་སྐད་ཆ་དེའི་ཐོག་ལ་ལན་གཅིག་ཡང་སྤྲད་ཡོད་མ་རེད། ད་ང་རང་ལ་རྩོམ་གྱི་དེའི་ཐོག་ན་ཡང་རེད། ཡི་གེ་དེའི་ཐོག་ནས་ཁོ་རང་ཚོ་འཐབ་ཕྱོགས་གཅིག་གྱུར་པུའུ་གི་ཡི་གེ་རིང་པོ་ཅིག་བཏང་ཡོད་རེད། དེའི་སྒང་ལ་ཡང་ག་རེ་ཟེར་ཡོད་རེད་ཟེར་སྒང་ལ། ཁྱེད་རང་ག་རེ་བྱས་ནས་ཕར་འགྲོ་གི་ཡོད་ཟེར། ཁྱེད་རང་དེ་རྦད་དེ་གོ་གནས་འདི་འདྲའི་མཐོན་པོ་ཡོད་ཟེར། ད་རྒྱལ་བ་རིན་པོ་ཆེ་ཕར་ཕྱིན་ཕྱིན་ན་ཁྱེད་རང་ལ་ཡིད་ཆེས་ཀྱི་རེད་པས། ཁྱེད་རང་ཕར་ཕྱིན་ནས་ད་ཁྱེད་རང་རིན་ཐང་ག་རེ་ཡོད་རེད་ཟེར། ད་དེ་ལས་ཚུར་ལོག་ཡོང་ན་ཁྱེད་རང་གི་གོ་གནས་དང་ས་ཆ་དང་ཐོབ་ཐང་དང་གང་ག་ལྷག་ཡོད་ཟེར། དེ་ནས་སྐད་ཆ་གཅིག་ཡང་བཤད་མ་ཆད་པ་བྱས། མ་བཤད་པ་བྱས། ང་རང་ཚོ་ལ་སྡུག་ཅག་གཅིག་ཡང་མ་ལབ་པ་བྱས་ནས་འདུག་སེ་ཡོང་བ་ཡིན་ན། ང་ཚོ་དེ་ཁྱེད་རང་ཡོང་ན་ད་ཡང་བསྐྱར་དགའ་བསུ་ཡོད་ཟེར། དེ་ནས་ཁྱེད་རང་གི་འཚོ་བ་དང་དངུལ་དང་དེ་ཚོ་ཐོག་ལ་དཀའ་ངལ་ཡོད་པ་ཡིན་ན། ཁྱེད་རང་ག་པར་ཡོད་པ་ཡིན་ན་ས་གནས་དེ་གི་གཞུང་ཚབ། ད་རྒྱ་ནག་གི་གཞུང་ཚབ་དེ་ཚོ་དང་འབྲེལ་བ་བྱས་འདུག་སེ་བྱས་ང་ཡིག་ལན་ཡོང་བ་རེད། ད་ངས་ཡིག་ལན་འདི་གང་ག་རྒྱལ་བ་རིན་པོ་ཆེ་ལ་དུས་དུས་ཕུལ་བ་ཡིན་པ། དེ་ནས་རྒྱལ་བ་རིན་པོ་ཆེ་ལ་སྤྱན་འབུལ་ཞུས་ཡོད། དེ་ནས་འདུག་སེ་བྱས་ནས་ད་གནས་ཚུལ་འདི་འདྲ་རེད་ཟེར། ད་ག་རེ་བྱེད་དགོས་རེད་ཟེར། དེ་ནས་རྒྱལ་བ་རིན་པོ་ཆེ་མུ་མཐུད་དུ་ཁྱེད་རང་གིས་འབྲེལ་བ་བྱས་ཟེར། ད་དེའི་རྗེས་ལ་ད་ཡིག་ལན་ད་དེ་འདྲ་ཡོང་བ་མ་རེད། ད་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་འདྲ་རེད་ས། ལགས་སོ། ཨ་ནི་རིན་པོ་ཆེ་དེ་རེད། སྐབས་དེ་ལ་ད་རྒྱ་ནག་ར་བོད་ཅིག་གི་བར་ལ་འབྲེལ་བ་ཅིག་གི་རེ་བ་ཅིག་ཡོད་དུས་སྒང་ལ། ཨ་ནི་རིན་པོ་ཆེ་ལ་ར་སྐྱབས་མགོན་རིན་པོ་ཆེ་གིས་ད་འབྲེལ་བ་དེ་ཅིག་བྱེད་ཐུབ་ན་དེ་འདྲའི་གོ་གནང་འདུག་དེའི་སྐོར་ལ་ཅིག་དེའི་རྗེས་ནས་འབྲེལ་བ་སྐད་བྱེད་ཡག་གི་ཐབས་ཤེས་དང་འབད་བརྩོན་འབྲས་བུ་སྐད་བྱུང་སོང་བས། ཅིག་ཡང་བྱུང་ཡོད་མ་རེད། ད་ང་འདུག་སེ་ཡི་གེ་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་བཀའ་གནང་བ་རེད། དེ་ནི་ང་ཡང་འདུག་སེ་སྐད་ཆ་མ་ལབ་པ་ཅིག་ཁ་ཁ་བསྡད་པ་རེད་པ། ད་ཁོ་རང་ཚོ་གི་བསམ་ཚུལ་ལ་ཕལ་ཆེར་ང་ཚུར་ལོག་ཡོང་གི་རེད་ཟེར། ད་ཕ་གི་ཡོད་དུས་སྒང་ལ་ང་དགོན་པ་ཡོད་རེད། སྦྱིན་བདག་ཡོད་རེད། དེ་ནི་ངའི་གྲྭ་པ་ཡོད་རེད། གང་ག་ཕ་ཡུལ་གང་ག་ཕར་ཡོད་རེད་པ། ད་གནས་ཚུལ་ཡག་པོ་ཡོད་རེད། བླ་མ་ཚོ་གང་ག་གི་དཔེ་དེ་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད་པ། ད་ང་དཔེ་དེ་ རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་དགེ་འདུན་ཆོས་ཀྱི་ཉི་མ་ཁས་མ་ལེན་ན་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཡིན་ཟེར་མཁན་དེ་ངས་ཁས་ལེན་ཐུབ་ཀྱི་མེད་ཟེར། ད་ང་སོ་སོ་གི་གང་ག་ལོག་གཡུག་བྱས་འདུག་ཟེར་ཚུར་ཡོང་བ་རེད་པ། ད་ཡོང་དུས་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད་བསམ་ནས་ཁོང་ཚོ་ཡི་གེ་འདུག་སེ་བྱས་པ་རེད། དེ་ནས་ངས་ཁ་ཁ་བསྡད་ལོ་གཉིས་ཙམ་ཅིག་བསྡད་པའི་རྗེས་ལ་ནི་སྐྱབས་མགོན་རིན་པོ་ཆེ་དང་དེ་ནས་འདི་ICT དང་ཁོང་ཚོ་ནས་སྐད་ཆ་ལབ་བྱས་ང་ཡང་ཅིག་འགྲོ་བ་མིའི་ཐོབ་ཐང་དང་འདི་ཆོས་དད་རང་དབང་གི་ཐོག་ལ་རང་དབང་མེད་པའི་སྐོར། རྒྱ་ནག་གི་སྐོར་ལ་དེ་ངས་སྐད་ཆ་ཅིག་བཤད་པ་རེད། སྐད་ཆ་བཤད་ཚར་བའི་རྗེས་ལ་དེ་ནི་ང་རྦད་དེ་ཁོ་རང་ཚོ་ཀྲུང་དབྱང་གི་གཞུང་ནས་རྦད་དེ་དགག་པ་བརྒྱབ་སོང་ལ། དེ་གི་རྗེས་ལ་ད་དེ་འདྲའི་གི་འབྲེལ་བ་གཅིག་ཡང་མེད། དེ་སྔ་ལ་ཡང་འབྲེལ་བ་བྱུང་ཡོད་མ་རེད། ད་ཅང་ཙེ་མིན་གྱི་ཡི་གེ་དང་འཐབ་ཕྱོགས་གཅིག་སྒྲིལ་པུའུ་གི་ཡི་གེ་ཡོང་བ་དེ་ད་ག་རང་རེད་ཤག་ལགས་སོ། དུས་ཆེ་ན་རིན་པོ་ཆེ་གི་ད་བཀའ་མོལ་ཞུ་ཡ་མང་པོ་ཅིག་འདུག་ར། ཡིན་ན་དུས་ཚོད་གང་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཨ་ཀྱཱ་རིན་པོ་ཆེ་གི་ད་སྐུ་ཚེའི་ལོ་རྒྱུས་ཀྱི་དེབ་དེ་ཡིན་ན་འདི་རེད། ད་འདི་དབྱིན་ཇིའི་ནང་ན་ཡོད་པ་རེད། ཨ་ནི་རྒྱ་ཡིག་ནང་ར་པར་སྐྲུན་བྱས་ཤག་ཨ་ནི་ད་ག་ནང་བཞིན་གྱི་ར་ཤི་ཡ་དང་དེ་འདྲའི་སྐད་རིགས་མང་པོ་ཅིག་གི་ནང་པར་སྐྲུན་བྱས་ཤག་ཇ་པན་དང་སོག་ཡིག་དང་དེ་ཚོ་ལ་ཡོད་རེད། ལགས་སོ། ད་བོད་ཡིག་གང་མང་མགྱོགས་པོ་ཡོང་བ་ཡིན་ས་རེད་བ། ད་བོད་ཡིག་སྒང་ལ་ང་བྲིས་བཞིན་པའི་སྒང་ཡིན། ད་ཡང་ཏོག་ཙམ་དུས་ཚོད་དང་དེ་ཚོ་ལོ་རྒྱུས་དང་དེ་ཚོ་ཏོག་ཙམ་གཅིག་མཐུན་བྱས། ཡང་བོད་ཡིག་ཐོག་ལ་དེ་རྒྱ་ཡིག་དང་དེ་ཏོག་ཙམ་འདྲ་པོ་མེད་པ་དེ་འདྲ་ཡོད། དེ་འདྲ་ཡིན་དུས་སྒང་ལ་ད་མགྱོགས་པོ་ཅིག་པར་སྐྲུན་བྱེད་ཐུབ་ཡ་དེ་འདྲ་རེ་བ་ཡོད། ལགས་སོ། དུས་ཆེ་ན་ཨ་ནི་སྐུ་འབུམ་དགོན་པའི་དགོན་བདག་དང་ཨ་ནི་ཨ་རིའི་ནང་གི་བོད་དང་སོག་པོའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་ཨ་ཀྱཱ་རིན་པོ་ཆེ་གིས་ང་བཅར་འདྲི་གོ་སྐབས་གནང་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་ལགས། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་།